ད་བརྒྱུད་ལམ་གཞན་ཐོག་ནས་འབྲེལ་བ་གསུངས་པའི་སྐབས་སུ་ད་ལྟ་གོང་ས་མཆོག་རྒྱ་ནག་ལ་ཡ་གདན་འདྲེན་ཞུ་ཡས་དང་འདི་སྐོར་འདི་ཆགས་ཀྱི་ཡོད་ན་ལགས། ད་བེག་ཆེ་ནལ་ཟེར་དུས་ཙམ་པ་ལ་གཞུང་འབྲེལ་མིན་པའི་འབྲེལ་བ་དེ་ལ་ཞུ་བསྡད་ཀྱི་ཡོད་རེད། སྒོ་རྒྱབ་ཀྱི་འབྲེལ་བ་དེ་ཞུ་བསྡད་ཀྱི་ཡོད་དུས་ཙམ་པ་ད་དེའི་ནང་ལ་ད་ལྟ་ཨ་ལས་དང་པོ་ང་ཚོ་ཚུར་ཐུག་ཡས་ཐེངས་དང་པོ་ཅིག་ཐུག་ཡས་དང་ཐུག་ནས་ཨ་ནི་འབྲེལ་མོལ་ཞི་མོལ་ག་རེ་ཡིན་ན་ཅིག་གི་ཐབས་ལམ་ཡོད་དང་མེད། ཨ་ལས་འབྲེལ་བ་སླར་གསོ་བྱེད་ཐུབ་ཀྱི་ཡོད་དང་མེད་དེའི་ཐོག་ལ་ཡང་བཀའ་མོལ་ཞུ་དགོས་ཡོད་རེད། བོད་རྒྱ་འབྲེལ་མོལ་ཡོང་ཐབས་ཀྱི་ཆེད་དུ་ད་དམིགས་བསལ་སྐུ་ཚབ་ད་གོང་ས་མཆོག་ལ་སྙན་སེང་ཞུས་པའི་ཐོག་ནས་དམིགས་བསལ་སྐུ་ཚབ་དེ་ད་གང་མགྱོགས་མགྱོགས་ཅིག་ད་བསྐོ་བཞག་གནང་གི་ཡིན། གོང་ས་མཆོག་གི་མཚན་གནས་ཡོད་པའི་ཐོག་ནས་གནང་གི་ཡིན་གསུངས་ཡོད་རེད། ད་ད་ལྟ་ལས་ཡུན་དབུ་འཛུགས་གནང་ནས་ལོ་གསུམ་ཕྱིན་ཟིན་པ་རེད་བ་ལ་སྐུ་ཚབ་དེ་བསྐོ་བཞག་གནང་ཡས་ཀྱི་དུས་ལ་བབ་པ་འདྲ་ཞིག་གཟིགས་མེད་ན། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དང་དམིགས་བསལ་སྐུ་ཚབ་ག་འདྲ་ཞིག་བསྐོ་གནང་གི་ཡོད་པ་ཡིན་ནའི་དེ་ཞི་མོལ་དངོས་སུ་ཚུགས་ཡས་ཀྱི་གོ་སྐབས་ཅིག་ཡོད་པ་ཡིན་ན། ཡང་མིན་ན་འབྲེལ་མོལ་དངོས་སུ་ཚུགས་ཡས་ཀྱི་གོ་སྐབས་ཅིག་ཡོད་པ་ཡིན་ན། ཨ་ནི་སྐབས་དེ་དུས་བསྐོ་བཞག་གནང་ཡས་ཀྱི་དུས་ཚོད་ཅིག་ཆགས་ཀྱི་རེད། ད་ད་ལྟའི་དུས་ཚོད་དེ་ལ་ཨ་ལས་འབྲེལ་བ་བསྐྱར་གསོ་ཁོ་རང་ཡོང་ཡས་ཀྱི་གནས་བབ་འདི་སྒང་ལ་སྲིད་སྐྱོང་དང་སྲིད་སྐྱོང་འགན་འཁྱེར་བྱས་ཨ་ནི་གོ་བསྡུར་ཞུ་ཞུ་བྱས་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། སྲིད་སྐྱོང་མཆོག་ནས་འདས་པའི་ལོ་གསུམ་ནང་ལོགས་ལ་རྒྱལ་ཁབ་20ལྷག་གི་ནང་ལོགས་ལ་ཡ་འདུག་སེ་ནས་སྐོར་སྐྱོད་འཚམས་གཟིགས་གནང་ཡོད་རེད། ད་ཨ་རི་ལྟ་བུ་མིན་པ་ཡིན་ནའི་གི་ད་ཁྲིམས་འཆར་འདི་ལྟ་བུ་ཐོག་ལ་ཡ་ཅིག་གླེང་སློང་གནང་མཁན་དང་ཅིག་ཐུགས་སྣང་གནང་མཁན་གྱི་རྒྱལ་ཁབ་ག་ཚོད་འདྲ་བོ་ཞིག་བྱུང་ཡོད་ན་ལགས། དེ་ལས་སླ་པོ་ཡོད་མ་རེད། ཨ་རི་གཅིག་པུ་ལ་ང་ཚོ་དཀའ་ལས་རྒྱག་ཡ་ལ་ལོ་གཉིས་ཤིག་ཕྱིན་པ་རེད་བ། ཨ་ནི་རྒྱལ་ཁབ་སོ་སོ་སོའི་གི་རྒྱ་ནག་མཉམ་དུ་འབྲེལ་བ་དང་དེ་ཚོ་ལ་མང་པོ་ཅིག་བལྟས་ཡོང་དུས་ཙམ་པ་ལ། ཨ་ནི་ག་བ་ལ་སྔོན་ལ་འགྲུབ་ཐུབ་ས་རེད། དེ་ཚོ་སྒང་ལ་ག་འདྲས་ཤུགས་རྒྱག་དགོས་ཀྱི་འདུག་དེ་ཚོ་ཆ་ཚང་ཅིག་ད་ལྟ་ང་ཚོ་བང་འགྲོ་ཅིག་བསྒྲིགས་བཞག་ཡོད་རེད། ཨ་ནི་སྲིད་སྐྱོང་མཆོག་དེ་སྔ་ད་སྤྱི་བཏང་ནས་ལས་ཡུན་དབུ་འཛུགས་གནང་བའི་སྐབས་སུ་ད་ང་ཚོ་བོད་པའི་སྤྱི་ཚོགས་འདི་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ནས་ནུས་པ་མཉམ་སྤུངས་ཐོག་ལ་ཤུགས་རྒྱག་གི་ཡིན་གསུངས་ཡོད་རེད། འདི་དང་འབྲེལ་ནས་སྐུ་ངོ་མཆོག་གིས་ད་ད་ལྟ་འདི་སྔོན་ལ་ཡ་ད་ཅིག་མོས་མཐུན་མེད་པ་དང་ད་ཅིག་འགལ་ཟླ་ཡོད་པ་འདི་གས་སེལ་ཡ་ལ་ཡ་ད་ཐབས་ཤེས་ག་ཚོད་འདྲ་གནང་ཐུབ་ཡོད་ན། ཐོག་མར་ལས་འགན་འཁུར་བའི་སྐབས་དང་ད་ལྟ་ལོ་གསུམ་གྱི་མཚམས་ལ་ཡང་མང་ཚོགས་ཀྱི་ལྟ་སྟངས་དང་མང་ཚོགས་ཀྱི་ཡིད་ཆེས་བྱེད་ཡ་དེ་ཚོ་ལ་ཏན་ཏན་བརྒྱ་ཆ་100ཐམ་པ་འགྱུར་བ་འགྲོ་ཡོད་རེད་ཟེར་ང་ཞུ་ཤེས་ཀྱི་མ་རེད། ཡིན་ནའི་ག་ལ་གང་འཚམ་ཅིག་གིས་ཨོ་དེ་བཀའ་ཤག་འདི་གིས་དཀའ་ལས་ཤིག་རྒྱག་གི་འདུག་ལས་ཀ་ག་རེ་བྱས་པ་ཡིན་ནའི་ཐབས་ཇུས་དང་ལྡན་པའི་ཐོག་ནས་འཆར་གཞི་དང་ལྡན་པའི་ཐོག་ནས་བྱེད་ཀྱི་འདུག་བསམ་ཡ་གི་དགོངས་པ་དེ་འཁོར་བསྡད་ཡོད་པའི་བཟོ་འདྲ་ཞིག་འདུག། ད་ཨིན་སྐད་ནང་ལ་ཞུས་ན་གྷི་རི་ཝེན་སི་སེལ་གསུང་གི་འདུག། ད་ཅིག་མང་ཚོགས་ཀྱི་བདེ་སྡུག་ག་རེ་ཡིན་པ་ཐད་ཀར་ཅིག་རྒྱུས་ལོན་གནང་མཁན་དང་དེ་འདྲ་གི་སྡེ་ཚན་ཅིག་གསར་འཛུགས་གནང་གི་ཡིན་དེ་འདྲ་ཅིག་གསུངས་ཡོད་རེད། ད་ཡིན་ནའང་ད་འདས་པའི་ལོ་གསུམ་ནང་ལོགས་ལ་དེ་སྡེ་ཚན་འདི་གསར་འཛུགས་གནང་ཐུབ་ཡོད་མ་རེད་བ། དེ་ཡང་རྒྱུ་རྐྱེན་ག་འདྲ་ཞིག་ཐུག་ཡོད་ན། དེ་ཐོག་མའི་གི་ང་ཚོས་ཁས་ལེན་བྱས་པ་ནང་བཞིན་བྱས་ནས་ད་ལྟ་འཆར་གཞི་དེ་ཡོད་ཡོད་པ་རེད། ད་སྐུ་ངོ་མཆོག་གིས་ད་ལྟ་འདས་པའི་ལོ་གསུམ་འདིའི་ནང་ལོགས་ལ་ཡ་ད་ལས་དོན་སྤེལ་བའི་ནང་ལོགས་ལ་ད་གདོང་ལེན་གནང་དགོས་ཡ་ཆེ་ཤོས་འདྲ་བོ་ཅིག་ག་རེ་བྱུང་ཡོད་ན།